རྒྱ་ཆེ་བའི་རྩམ་ཚོད་ལ་འཚམས་འདྲི་ཞུ་ལ་གུས་པ་ང་རང་སེང་གེ་རྣམ་པ་ཚོ་ངའི་སེམས་ནང་ཆེ་བ་དང་ཕ་སྐད་གཙང་མའི་གླེང་སྟེགས། རྣམ་པ་ཚོས་ངའི་བརྒྱུད་ལམ་དེ་དུ་སླར་ཡང་ཕེབས་པར་དགའ་བསུ་ཞུ། གལ་སྲིད་ཁྱོད་རང་ངའི་བརྒྱུད་ལམ་དེ་དུ་ཐེངས་དང་པོ་ཡིན་ན་ཚོགས་ཞུགས་གནང་བྱས་རྒྱབ་སྐྱོར་གནང་རོགས་གནང་། ད་ནང་བཞིན་དགའ་རྟགས་དང་ད་ནང་བཞིན་གལ་སྲིད་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་ཡིག་སྒམ་ནང་ལོགས་ལ་མཆན་བཀོད་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་ཟུར་གྱི་དྲིལ་བུ་དེ་བརྡུང་བྱས་ཨིན་སྐད་ནང་ལ་ཡོད་པའི་ཨོལ་ཞེས་པ་དེ་གདམ་ག་དེ་མནན་པ་ཡིན་ན་ངས་ཐེངས་རྗེས་མའི་ལེ་ཚན་འདི་ཁྱོད་རང་གི་ཁ་པར་ཐོག་ལ་ཡ་ཐེངས་དང་པོ་འབྱོར་ཡོང་གི་རེད། དེ་ནས་དེ་རིང་གི་བརྙན་ཐུང་གི་བརྗོད་བྱ་ཡང་ག་རེ་ཡིན་མིན་ཟེར་བ་ཡིན་ན། ད་ག་ནང་བཞིན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་གྲགས་བསྡད་པའི་མ་དག་རྒྱུན་སྒྲོན་ཚོ་བྱས་པའི་དྲ་སྐད་དེ་འདྲས་ཅིག་ཡང་རྣམ་པ་ཚོ་ལ་ཡ་གསལ་བཤད་ཞུ་གི་ཡིན། ད་འདི་ག་རེ་བྱས་པ་ཡིན་ན། ས་ཡིག་ད་དེ་ཤ་རྒྱུན་དུ་འཚོ་བའི་ཁྲོད་ལ་ཡིན་པ་ཡིན་ན། ག་རེ་ཟེར་བ་ཡིན་ན། ལས་ཀ་ག་འདྲས་བྱས་པ་ཡིན་ན་འདིའི་ཐོག་ལ་ཡ། ཁུངས་ལྡན་ཡིག་ཆ་མཚོན་དོན་ལ་ཡ་འདིའི་ཐོག་ལ་ག་རེ་སྐྱེལ་དགོས་ཟེར་བ་ཡིན་ན་ཨིན་ཡིག་ཐོག་ནས་མ་ཞུ་ནས་སིག་ནེ་ཅར། རྒྱ་གར་དེ་སྐད་མ་ན་ཧ་སི་ཏག་ཆེར་ཟེར་གི་རེད་བ། སོང་ཙང་འདི་ལ་ཡ་བོད་སྐད་ཐོག་ནས་བེད་སྤྱོད་བཏང་བའི་སྐབས་ལ་ག་རེ་བེད་སྤྱོད་བཏང་གི་འདུག་ཟེར་བ་ཡིན་ན་མང་ཆེ་བས་ས་ཡིག་ཟེར་བྱས་ཡོངས་གྲགས་ཆགས་ཚར་བ་རེད། སོང་ཙང་ས་ཡིག་ཟེར་བ་དེ་བོད་སྐད་གཙང་མ་ཅིག་ཆགས་ཀྱི་ཡོད་མ་རེད། ས་ཡིག་ཟེར་བའི་ཚིག་དེ་ལ་ཡ་ས་ཟེར་བའི་ཚིག་དེ་གང་ནས་བྱུང་བ་རེད་ཟེར་ན་ཨིན་ཡིག་གི་སའིན་ཟེར་བའི་ས་སྒྲ་དེ་ད་དུང་དེ་ནང་ལོགས་ལ་བསྡད་ཡོད་རེད། སོང་ཙང་སའིན་ཡི་གེ་ཟེར་བ་རེད། སའིན་ཡི་གེ་སའིན་ཟེར་བའི་སྒྲ་ཟུར་ཆགས་ཏེ་ས་ཆགས་པ་རེད། སོང་ཙང་དེ་ལ་ཡ་བོད་སྐད་ཐོག་ནས་ག་འདྲས་ཞུ་བར་ཟེར་བ་ཡིན་ན། ད་འདི་ང་རང་ཚོའི་ས་ཡིག་དེ་ཞེ་ས་ཐོག་ནས་བེད་སྤྱོད་བཏང་སྟེ་ག་འདྲས་བེད་སྤྱོད་བཏང་དགོས་ཟེར་ན། མཚན་རྟགས་སྐྱོན་རོགས་གནང་ཟེར་གྱི། རྒན་ལགས་དེའི་ཐད་ལ་ཡ་མཚན་རྟགས་སྐྱོན་རོགས་གནང་ཟེར་གྱི་བེད་སྤྱོད་བཏང་དགོས། ད་འདི་མཚན་རྟགས་ཀྱི་ཕལ་སྐད་ཁ་ཐུག་ཞུས་པ་ཡིན་ན། ངོ་ནས་བྱས་པ་ཡིན་ན་མིང་རྟགས་ཆགས་ཀྱི་ཡོད་རེད། ང་རང་ཚོ་ཁྱེད་རང་གི་མཚན་ལ་ག་རེ་ཞུ་ཡོད་ཟེར་དུས་སྐབས་སུ་ལ་འདི་ཕལ་སྐད་ཐོག་ཚོ་ན་ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད་ཟེར་གྱི་རེད་བ། སོང་ཙང་མཚན་རྟགས་ཟེར་དུས་སྐབས་སུ་ལ་མཚན་གྱི་ཕལ་སྐད་ལ་ཡ་མིང་ཅེས་བཅུག་བྱས་མིང་རྟགས་ཟེར་བའི་སྐྱོར་བ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ག་རེ་གྲགས་ཆེ་བ་ཟེར་ན་ས་ཡིག་ས་ཡིག་ཟེར་བྱས་དེ་འདྲས་གྲགས་བསྡད་ཀྱི་ཡོད་རེད། སོང་ཙང་འདི་ག་རེ་ཟེར་ན་མ་དག་རྒྱུན་འབྱམས་རེད། སོང་ཙང་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད། འདི་ནང་ལོགས་ལ་ཡ་ས་ཟེར་བའི་ས་འདི་ག་བ་ཟུར་ཆགས་པ་རེད། སའིན་ནས་ཆགས་པ་རེད། སོང་ཙང་ས་ཡིག་ཟེར་བ་འདི་བོད་སྐད་གཙང་མ་ཞིག་མ་རེད། སོང་ཙང་འདི་བོད་སྐད་གཙང་མ་ཞིག་རྒྱབ་དགོས་ཡོད་ན་མིང་རྟགས་ཟེར་བྱས་བེད་སྤྱོད་བཏང་གནང་དགོས་རེད། སོང་ཙང་ཉི་མ་ད་རིང་ནས་བཟུང་སྟེ་རྣམ་པ་ཚོས་ས་ཡིག་མིན་པ་བྱས། མིང་རྟགས། ཕལ་སྐད་ཐོག་ནས་ཞུས་པ་ཡིན་ན་མིང་རྟགས་དང་ཞེ་ས་ཐོག་ནས་ཞུས་པ་ཡིན་ན་མཚན་རྟགས་ཟེར་བྱས་བེད་སྤྱོད་བཏང་གནང་དགོས་རེད། བྱས་ན་དེ་རིང་གི་ལེ་ཚན་ད་ག་ལས་མཚམས་བཞག་རྒྱུ་ཡིན། སྙན་གསན་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། བྱས་ན་ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཞུ་དེ་བྱ་དགོས། སྙན་གསན་གནང་བར་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།